ངས་འདི་དབུ་མའི་ལམ་ཟེར་ཡ་འདི། ལོ་16་ནས་ངས་འགན་དེ་བླངས། དེ་ནས་ལོ་ཕལ་ཆེར་ད་19་20་དུ་རྒྱ་ནག་ལ་ཕྱིན། ཨ་ནི་མའོ་ཙེ་ཏུང་གིས་མཚོན་པའི་ད་གང་ལྟར་འགོ་ཁྲིད་ཚོ་ཐུག་བྱས་ནས་གང་ལྟར་ཐབས་ཤེས་གང་ཡོང་བྱས་པ་རེད། རེད་བ། གྲོས་མཐུན་དོན་ཚན་17་ནང་ལ་བོད་ལ་དམག་སྲིད་ཨུ་ཡོན་ལྷན་ཁང་བཙུགས་དགོས་རེད་ཟེར་ཡ་དེ་མའོ་ཙེ་ཏུང་རང་གིས་དགོངས་འཆར་གསུངས་ནས་ད་དམག་སྲིད་ཨུ་ཡོན་ལྷན་ཁང་བཙུགས་མ་དགོས་བྱས་བྱས་ད་རང་སྐྱོང་བཙུགས་ཡ་ཅིག་གི་མའོ་ཙེ་ཏུང་རང་གིས་བསམ་འཆར་བཏོན་སོང་། དེ་དུས་སྐབས་དེ་ཨ་རེ་ཡོད་བསྡད་པའི་བཀའ་བློན་ཚོ་རེད་ཅིག་ང་ཚོ་གོ་བསྡུར་བྱས་བྱས་ཚང་མ་ལོག་འདི་ཡག་པོ་འདུག་ཟེར་ནས་འདུག་ཟེར་བྱུང་བ་རེད། ད་དེ་ཉམས་མྱོང་གཅིག་བྱུང་བ་རེད། དེ་ནས་56་ལོ་ལ་ཡ་ང་རྒྱ་གར་སླེབས་རེད། དེ་དུས་ཇ་ཝ་ཧར་ལཱལ་ནེ་རུ་བྱས་ནས་ད་བཀའ་མོལ་མང་པོ་ཞེ་པོ་བྱུང་ཡོད་རེད། གོ་བསྡུར་ཞེ་པོ་བྱས་ནས། དེ་འདྲ་ཞིག་སྐབས་ཅིག་ལ་ཡ་ནེ་རུས་ང་གསུང་གི་འདུག་འོ་ད་ཕལ་ཆེར་འདི་ཞུ་དགོས་ཡིན་པ་འདྲ། དེ་དུས་ཨེ་ནི་མཐའ་མར་དེ་ང་རྒྱ་གར་བསྡད་ཀྱི་ཡིན། ནེ་རུ་ཞུས་པ་རེད། ནེ་རུས་རྒྱ་གར་བསྡད་ན་ནུས་པ་ཐོན་གྱི་མ་རེད། དེ་ལས་བོད་ལ་ཕར་ཕྱིན། ནེ་རུ་རང་གི་ཕྱག་ལ་ཡ་གྲོས་མཐུན་དོན་ཚན་17་གྱི་ངོ་བཤུས་དེབ་ཅིག་བསྣམས་བྱས། ང་དེ་དུས་ཧའེ་དར་བཱད་ཧའུ་སི་ལ་བསྡད་ཡོད་རེད། ནེ་རུས་གྲོས་མཐུན་དོན་ཚན་17་གྱི་དོན་ཚན་སོ་སོར་ཡ་དོན་ཚན་ཁ་ཤས་ལ་རྟགས་བསྐྱོན་བྱས། ད་དོན་ཚན་འདིའི་ཐོག་ནས་ད་བོད་རང་ནང་ནས་ཤུགས་རྒྱག་དགོས་རེད། བྱས་ནས་ནེ་རུ་རང་གིས་གསུངས་བྱུང་། མཐའ་མའི་དུས་དེ་དེ་མིན་གྱི་ཅིག་ད་བརྟག་དཔྱད་དེ་འདྲ་བྱས་པ་རེད་ལ། མཐའ་མའི་དུས་དེ་ནེ་རུའི་དགོངས་འཆར་གནང་བ་ནང་བཞིན་བྱས་ནས་ང་བོད་ཕར་ལོག་པ་རེད་ད། ཨ་ནི་གང་ཡོང་ཅི་ཡོང་བྱས་པ་རེད། དེ་རིང་ཉམས་མྱོང་བསགས་ཡོད། ཕྱི་ལོ་1950། ད་གིན་ངས་ཟེར་ཡ་དེ་རེད། གྲོ་མོ་ལ་ང་ཡོད་པའི་རིང་དེར་ཕ་གིར་ཟླ་བ་ཁ་ཤས་ཤིག་བསྡད་པ་རེད། འབྲས་སྤྱི་བློན་ཆེན་སྐབས་རེ་ལྷ་སར་ཡོང་གི་ཡོད་རེད། རེད་དེ་དེ་དུས་ད་ཛ་དྲག་གི་གནས་ཚུལ་ཆགས་ཡོད་པ་ཡིན་དུས་ཙང་ནས། ལ་ཕར་རྒྱབ་ཚུར་རྒྱབ་རེད་དེ། ཨ་ནི་འབྲས་ལྗོངས་ལ་ཡོད་པའི་འབྲས་སྤྱི་བློན་ཆེན་ང་ཐུག་ག་སླེབས་ཡོད་མ་རེད། ཕལ་ཆེར་འབྲས་སྤྱི་བློན་ཆེན་ཡོང་གི་རེད་ཟེར་ནས་ང་ཚོ་སྐད་ཆ་བྱུང་སྟེ་འབྲས་སྤྱི་བློན་ཆེན་སླེབས་ཡོད་མ་རེད། གང་ལྟར་ཆབ་སྲིད་ཀྱི་ད་རྙོག་དྲ་དེ་གང་ལ་སླེབས་ཀྱི་ཡོད་རེད། གཞན་ལ་ཕར་རྒྱབ་ཚུར་རྒྱབ་རེད་བ། སྒང་ཏོག་ནས་ད་གྲོ་མོ་ལ་ཡོང་ཡ་ད། ཁོ་ལ་ཕར་རྒྱབ་ཚུར་རྒྱབ་མ་གཏོགས་ག་གེ་མི་འདུག་བ། རེད་དེ། དེ་དུས་འབྲས་སྤྱི་བློན་ཆེན་སླེབས་ཡོད་མ་རེད། ད་གཟོད་ཤེས་མ་རེད། ང་གྲོ་མོ་འགྲོ་དུས་ཙ་ནས་ལྷ་ས་ནས་ད་ཆབ་མདོ་ཤོར་ཚར་དེ་བྱས་ཚར་ནས་ང་ལྷ་ས་ནས་བོད་ཡོང་ཡག་ཐག་བཅད་དུས་ཙ་ནས་བདེ་སྐྱིད་གླིང་ག་ཡོད་བསྡད་པའི་རྒྱ་གར་གཞུང་གི་སྐུ་ཚབ་དེ་མི་སི་ཊར་སིན་ཧ་ཟེར་དེ་རེད། སིན་ཧས་ཨ་ནི། འཛམ་གླིང་རྒྱལ་ཚོགས་ལ་ཅིག་ང་ཚོ་སྙན་ཞུ་ཞུ་ཡ་དེ་ཚོ་ཐོག་ལ་སིན་ཧས་ཟིན་བྲིས་བརྒྱབ་བྱས་རོགས་བྱ་བྱས། མཐའ་མ་ང་ནོར་བུ་གླིང་ག་ནས་ད་ནོར་བུ་གླིང་ག་རོགས་རེད་ག་ད་ལྷ་ས་ནས་ཐོན་ཡོང་དུས་ཙ་ནས་སིན་ཧ་ཁོ་རང་མཉམ་དུ་ཡོང་གི་ཡིན་ཟེར་ནས་དང་པོ་ལན་དེ་འདྲ་འབྱོར་བྱུང་། དངོས་གཞི་ཐོན་པའི་ཁ་ཐུག་ལ་དེ་འཇམ་ཐིང་ངེ་བསྡད་པ་རེད། ད་དེ་རྒྱ་གར་གཞུང་ལ་བཀའ་འཁྲོལ་ཞུ་དགོས་རེད་བ། རྒྱ་གར་གཞུང་ལ་བཀའ་འཁྲོལ་ཞུས་ནས་ད་བཀའ་འཁྲོལ་རག་དགོས་ཀྱི་ཡོད་པ་ཡིན་དུས་ཙ་ནས་རྒྱ་གར་གཞུང་འགྲིག་གི་མ་རེད་ཟེར་ལབ་པ་རེད། ད་དེ་གསལ་བཤད་དེ་བ། བྱས་ཙང་འོ་ད་56་གི་གནས་ཚུལ་དེ་འདྲའི་རེད། དེ་ནས་ཕར་བོད་ལ་ཕར་སླེབས་ནས་དཀའ་ངལ་མང་པོ་ཅིག་ད་བྱུང་བ་རེད། ད་ཚང་མས་ཤེས་ཀྱི་རེད། མཐའ་མ་59་ལོ་ལ་ཐབས་གཞན་མེད་པ་རྒྱ་གར་ཚུར་ད་བོད་ཡོང་བ་རེད། རྒྱ་གར་ས་མཚམས་འབྱོར་བའི་ཁ་ཐུག་ལ་རྒྱ་གར་གཞུང་གིས་བཏང་ཡོང་མི་ཡོང་བསམ་པའི་དོགས་པ་ཅིག་བྱུང་། དོགས་པ་བྱེད་པ་བྱུང་། ཨ་ནི་གལ་སྲིད་རྒྱ་གར་མ་བཏང་པ་ཡིན་ན་ད་འབྲུག་ནང་ལ་འཛུལ་ན་ཟེར་ནས། འོ་བྱས་ནས། དེ་ནས་གཞུང་ཞབས་གཉིས་གཅིག་འབྲུག་ས་མཚམས་དང་གཅིག་ཨ་ནི་རྒྱ་གར་ས་མཚམས་བཏང་བྱས་བྱས་པ་རེད། གཞུག་གུ་རྒྱ་གར་ས་མཚམས་ལ་ཕྱིན་པའི་ཨ་ད་གཞུང་ཞབས་ཁོ་ཚོས་རྒྱ་གར་གཞུང་དེ་སྣེ་ལེན་ཨང་གསར་རེད་འདུག་ལབ་སོང་། དཔེ་སྲིད་བསམ་འདིར་ཆགས་སོང་ནི། ད་འདུག་ཟེར་ནས་ཨ་ནི་ད་རྒྱ་གར་ལ་འབྱོར་རེད། དེ་ནས་ད་ནེ་རུ་མཇལ་བྱས་ང་མ་སུ་རི་ལ་འབྱོར་ནས་ཉི་མ་ཕལ་ཆེར་གསུམ་ཞིག་ནང་ལ་ཡིན་པ་ཡིན་ད་ཉི་མ་གསུམ་བཞི་ཅིག་ནང་ལོགས་ལ་ནེ་རུ་མི་མཛད་འཆར་གཞན་དག་ད་ཡོད་རེད་དེ། ད་ཕལ་ཆེར་རྐང་དེ་ང་ཐུག་ཡག་ཕེབས་རེད་ད། ཨ་ནི་བཀའ་མོལ་ཡུན་རིང་པོ་ཞེ་པོ་བྱུང་། བྱས་ནས་ཨ་ནི་ངས་ནེ་རུ་ལ་ཡ་ད་ལོ་རྒྱུས་འདྲ་མར་ཞུས་ཅིག་བྱས་བྱས་ཨ་ནི་རེ་འདུན་འདྲ་ཞུས་ནས་བྱེད་དུས་ཙ་ནས་ཚིག་གཅིག་ཐད་ཀར་ཐད་ཀའི་ཤོད་སྟངས་རུ་གོ་ནེ་རུའི་ཨ་མཆོག་ལ་ཡ་འགྲོ་སྐོར་ཞིག་མ་བྱུང་ཞེས་བྱས་ཁོང་རླུང་ཡར་ལངས་སོང་། ཨ་ནི་གསལ་པོ་ཞིག་དྲན་གི་ཁོ་རང་འདི་དེ་སོ་ཕག་ཅིག་སྒང་ལ་ཡོད་རེད། མ་སུ་རི། ངས་སྐད་ཆ་བཤད་སྟངས་འདི་གཅིག་མ་འགྲིག་པ་བྱས་བྱས་ནེ་རུ་དེ་སོ་ཕག་དེ་སྒང་མུར་སོ་ཞུས་བྱས་ག་འདྲ་ཟེར་གི་རེད་ཟེར། ངེད་ཀྱི་ན་ཚ་ཞིག་རེད། ཤ་ཚ་ཤ་ཡོད་ལ་དངོས་གནས་ཤ་ཚ་ཡོད་རེད། ཨེ་ནི་འཛམ་གླིང་རྒྱལ་ཚོགས་ལ་ཞུ་ཡག་བྱེད་དུས་ཙ་ནས་ནེ་རུས་རྒྱལ་ཚོགས་ཆོས་ཕིང་མ་རེད། ཨེ་ནི་ད་དེ་དུས་རེད་ནེ་རུས་ བོད་བཅིངས་འགྲོལ་གཏོང་ཡག་གི་དོན་དག་ལ་ཨ་མི་རི་ཀས་རྒྱ་ནག་ལ་དམག་རྒྱག་གི་མ་རེད་ད་ཟེར། དེ་ནེ་རུ་རང་བསམ་བྱུང་། རྒྱལ་ཚོགས་ལ་ཞུས་དེ་འདྲ་བྱས་ནས་ཕན་ཐོགས་མ་རེད་ཟེར། ད་རིམ་པས་རྒྱ་མི་རང་ལ་གཏུགས་ནས་སྐད་བཤད་དགོས་རེད་ཟེར། དེ་ནེ་རུས་གསུངས་སོང་། ཨ་ནི་དངོས་ཡོད་གནས་ཚུལ་དེ་འདྲ་སོང་ཅི་རེད། བྱས་ཙང་ད་འདུག་ཟེར་ནས་ཨ་ནི་ང་ཚོས་ད་རྒྱལ་ཚོགས་ལ་ཞུ་ཡག་དེ་ཚོ་མང་པོ་བྱས་པ་རེད། མཐའ་མ་ཨ་ནི་སྤྱི་ལོ་1974་ལོ་ལ་ཡ། ད་ང་ཚོ་རང་བཙན་རྩོད་ཀྱི་མེད་ད། ད་རྒྱ་ནག་གཞུང་རང་ལ་ཡ་ད་ང་ཚོ་འབྲེལ་བ་བྱེད་ཡག་ཅིག་ད་བསམ་བློ་བཏང་དགོས་ཀྱི། 74་ལོ་གཏན་འཁེལ་ནས་སྤྱི་ལོ་1974་ལོ། དེ་དུས་དབང་རྡོར་ལགས་དང་རྟ་མགྲིན་ལགས་ས་སྐྱ་རྟ་མགྲིན་ད་ཁོ་ཚོ་དེ་དུས་ཀྱི་ད་མི་རབས་དེ་རེད། ང་ཚོ་གོ་བསྡུར་བྱས་མཐའ་མ་འདུག་གཏན་འཁེལ་རེད། སྤྱི་ལོ་1978་ཀྱི་ལོ་མཇུག 79་འི་ལོ་ལ་ཡ་ཏིང་ཞའོ་ཕིང་གིས་ཨ་ནི་ང་ལ་འབྲེལ་བ་བྱེད་ཡག་གི་འདོད་པ་ཡོད་ཟེར་ད་འདུག་ཟེར་ནས་འབྲེལ་བ་ཞིག་ཚུགས་རེད། དེ་ནས་བོད་ལ་གཉེན་འཕྲད་འགྲོ་ཡག་དེ་འདྲ་ཅིག་གི་ད་གོ་སྐབས་བྱུང་བ་རེད། བོད་ནས་ཚུར་མི་ཡོང་ཡག་གི་གོ་སྐབས་དེ་བྱུང་བ་རེད། ད་འདུག་ཟེར་ནས་ད་ལོ་མང་པོ་ཅིག་གི་ཉམས་མྱོང་ཕྱོགས་བསྡོམས་བྱས་ནས་བཤད་པ་མ་གཏོགས་བསམ་བློ་ག་གེ་མ་བཏང་ང་། ཡང་ན་བློ་ཁོག་གིས་མ་འདང་བ། ཡང་ན་རྣམ་དཔྱོད་ཀྱིས་མ་འདང་བ་ཕལ་ཆེར་མེད། ཟེར་འདུག་ཟེར་ནས་ད་དབུ་མའི་ལམ་ཟེར་ཡག་གི་ད་སྲིད་བྱུས་དེ། དེ་དང་ཆབས་ཅིག་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཚོའི་ཁ་ཐུག་ལ་བོད་རང་བཙན་ཡིན་པ་གསལ་པོ་ཆགས་རེད། རྒྱ་མི་ཚོས་ཐུག་ཟེར་ནས་ངས་ལབ་ཀྱི་ཡོད། ཨ་ནི་བོད་དེ་སྔ་ནས་རྒྱ་འོག་རེད་ཟེར་བཤད་བསྡད་དེ་ངས་བཤད་ཐུབ་མ་རེད་ད། ངས་ལོ་རྒྱུས་བསྒྱུར་བཅོས་བཏང་ཐུབ་མ་རེད། ལོ་རྒྱུས་ལོ་རྒྱུས་བསྡད་བསྡད་རེད། བྱས་ཙང་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཚོའི་གྲས་བོད་རང་བཙན་རེད། དེ་དུས་རྒྱ་ཧོར་བོད་གསུམ་ཞེས་ང་ཚོ་ཐ་སྙད་བཤད་བསྡད་དེ་རེད་འདུག་བ། རྒྱ་ནག་རྒྱལ་པོ། ཨ་ནི་ཧོར་རྒྱལ་པོ། བོད་རྒྱལ་པོ་ཟེར་ནས་རྒྱལ་པོ་གསུམ་བཤད་འདུག་དེའི་ཨ་མི་རི་ཀའི་ད་ཕལ་ཆེར་ཀོ་ལོམ་བི་ཡ་ཡུ་ནི་ཝར་སི་ཊི་ཡིན་པ་ཡོད། དེའི་ནང་གི་མཁས་དབང་དགའ་རབ་ཅིག་གིས་ཞིབ་འཇུག་བྱས་ནས་ཞིབ་འཇུག་བྱེད་ཡག་གི་ཡིག་ཆ་དེ་གཙོ་བོ་རྒྱ་ཡིག་གཙོ་བོར་བཞག་ནས་འདུག་ཟེར་ནས་ཞིབ་འཇུག་བྱས་པའི་གྲུབ་དོན་དེ་འོ་ད་དུས་རབས་གསུམ་པོ་དེའི་རིང་ལ་ཨ་ནི་ག་ཟེར་རེད། ཨེམ་ཕ་ཡར་སྟོབས་ཆེན་རྒྱལ་ཁབ་གསུམ་འདུག་རྒྱ་ནག་རྒྱལ་པོས་ཆབ་སྲིད་ཐོག་ལ་བསམ་བློ་ཞེ་དྲག་བཏང་ཤག་ཧོར་རྒྱལ་པོས་དམག་ཐོག་ལ་བསམ་བློ་བཏང་ཤག་བོད་རྒྱལ་པོས་ཆོས་ཕྱོགས་ཐོག་ལ་བསམ་བློ་བཏང་ཤག་ད་ཅི་ཤེས་ཀྱི་འདུག་དེ་ངས་བཤད་བསྡད་ཀྱི་འདུག་སེ་རེད། ད་ང་ཚོ་དུས་རབས་20་པའི་ནང་སླེབས་བསྡད་ཡོད་རེད། 20་དང་21་པའི་ནང་སླེབས་བསྡད་ཡོད་རེད། འཛམ་བུ་གླིང་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གཉིས་ཕན་གྱི་ད་བསམ་བློ་བཏང་ནས་འདུག་བྱ་བྱེད་ཀྱི་འོ་ད་དབུ་མའི་ལམ་ཟེར་བ་དེ་རེད། ཡང་ན་ཁྱེད་རང་ཚོས་དོན་དེ་ང་ཚོ་དེ་དབུ་མའི་ལམ་གྱི་སྲིད་བྱུས་ཡོད་བསྡད་པ་དེ་ཡིད་ཆེས་གཙང་མའི་ཐོག་ནས་ད་གའི་རྗེས་སུ་བསླབ་ཀྱི་ཡོད་ཟེར་ནས་འགྱུར་བ་མེད་ཟེར་ལབ་པ་དེ་ང་ཞེ་དྲག་དགའ་པོ་བྱུང་། རྒྱལ་བ་རིན་པོ་ཆེ་བོད་ལ་ཤ་ཚ་གི་རེད་བ། བོད་ལ་ཕན་པ་བྱམས་གཏོང་གི་རེད། ད་བོད་ཀྱི་ཆབ་སྲིད་ཀྱི་འགན་འཁྱེར་ནས་ལོ་60་ཙམ་ད་ལས་ཀ་བྱས་པ་རེད། ད་རྒན་ཡོལ་བྱས་ནས་ད་ང་ལོ་80་སླེབས་པའི་ཁ་ཐུག་ལ་ད་འགྲིག་མ་སོང་ཟེར་ལབ་པ་ཡིན་ན། སྐབས་རེ་བློ་ཏོག་ཙམ་ཕམ་གྱི་འདུག་བ། བསམ་པ་ཏག་ཏག་བྱས་ནས། ད་ཡག་ཆུ་ཟེར་རྒྱུ་ཚབ་ལ་འཐུས་ཤོར་བཏང་ཤག་ཟེར་ལབ་ན་བློ་ཕམ་གྱི་འདུག་བ། ཤེས་སོང་། བྱས་ཙང་ཁྱེད་རང་ཚོ་དེ་ཧུར་ཐག་པ་ན། ཅིག་ང་ཚོ་རྩ་བའི་ལམ་སྟོན་ཡོད་པ་དེའི་ཐོག་ལ་ཡང་ཤར་བསྐྱོད་བྱེད་ཀྱི་ཡོད་ཟེར་དེ་ང་ཞེ་དྲག་དགའ་པོ་བྱུང་། ཐུགས་རྗེ་ཆེ་ཟེར་གྱི་ཡིན།